པོ་དེ་རྡ་རམ་ས་ལ་ནས་བསོད་ནམས་བཀྲ་ཤིས་ལགས་ཁ་པར་འདུག་བསོད་ནམས་བཀྲ་ཤིས་ལགས་ཁྱེད་རང་བསམ་ཚུལ་ཡིན་ན་རེད། དྲི་བ་ཡིན་ན་གསུང་རོགས་གནང་། ཨོ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ངས་ཞུ་ཡ་ད་ག་རེ་ཡིན་ལབ་ན་ནི། སྤྱིར་བཏང་འདི་ད་ལྟ་ང་ཚོ་དེ་ནང་ནས་སྐད་ཆ་བཤད་མཁན་བདེ་ཆེན་དཔལ་སྒྲོན་ལགས་མོ་རང་འདྲ་བོ་ཡིན་ན་སྤྱིར་བཏང་རྩ་བའི་སྒང་ལ་འདུག་དཔྱད་ཞིབ་བྱེད་མཁན་ཅིག་རེད་ཤག་ཡིན་ན་ང་ཚོ་དེ་ནང་ནས་བཤད་དུས་ཙམ་པ་ལ་བོད་སྐད་གཙང་མ་གཙང་རྐྱང་ཡག་པོ་ཅིག་རྒྱབ་ཐུབ་མི་འདུག་ཨ་ནི་དེའི་སྒང་ལ་ག་རེ་ལབ་དགོས་རེད་ད། དུས་སུ་བོད་པ་རྩོམ་པ་པོ་དེ་ཚོ་སྒང་ལ་སྐད་ཆ་བཤད་དུས་ཙམ་པ་ལ་དེ་ཚོ་གི་ལོ་རྒྱུས་སྒང་ལ་ཡིན་ན་ཞེ་དྲག་ད་ཤེས་བྱ་འདྲ་བོ་མེད་པ་འདུག་ཚོར་སོང་། ཨ་ནི་དེ་ཚོ་སྒང་ལ་རྗེས་མ་དུས་བརྗོད་གཞི་འདི་ན་སྒང་ལ་སྐད་ཆ་བཤད་དུས་ཏོག་ཙམ་དོ་སྣང་བྱེད་རོགས་གྱིས་ལབ་ནས་བསམ། དེ་ངའི་བསམ་ཚུལ་མ་སོང་ན་དེ་ཡིན་ནི་དྲི་བ་ཅིག་ཡོད། བསྟན་འཛིན་རབ་རྒྱས་ལགས་ལ་དྲི་བ་ཅིག་ཡོད། དྲི་བ་དེ་ག་རེ་ཡིན་ལབ་ན། ད་དུས་སུ་བོད་པ་གི་རྩོམ་པ་པོ་མང་པོ་ཅིག་གིས་དུས་སུ་བོད་ནང་ལ་བཙན་གཡེམ་གྱི་ལས་འགུལ་དེ་འདྲའི་སྤེལ་དུས་ཙམ་པ་ལ་དེ་གནད་འགག་ཆེན་པོ་ཆགས་ཡོད་རེད། ཡིན་ནའང་ང་ཚོ་བོད་གཞུང་གི་བཙན་བྱོལ་བོད་གཞུང་གིས་དེ་ཚོ་ཆེད་དུ་ལ་ད་ལས་འགུལ་སྤེལ་ཡ་དང་དེ་ཚོ་ལ་རྒྱབ་སྐྱོར་འཚོལ་ཡ་ཆེད་དུ་ལ་ལས་འགུལ་འདྲ་བོ་གི་སྤེལ་མི་འདུག་བྱས་ཙང་དེ་སྤེལ་མ་དགོས་ཡ་རྒྱུ་མཚན་ག་རེ་ཡིན་ན། ཨ་ནི་དེ་ཚོ་གི་ག་རེ་ད་བོད་གཞུང་གིས་དེ་ཚོ་ལ་ཡ་མ་བྱིན་དུས་ད་གཡུག་བཞག་འདྲ་བོ་ཅིག་མཚོན་ནས་དེ་ཚོ་རྒྱུ་མཚན་ག་རེ་ཡིན་ན་ལབ་ཡིན། ལགས་སོ། བསྟན་འཛིན་རབ་རྒྱས་ལགས་ཁྱེད་རང་དེ་ལན་ཐུང་ཙམ་ཅིག་གོ་མི་འདུག་ལགས། ད་ཁོ་རང་གི་དྲི་བ་དེ་འདི་རེད། ཅིག་ད་བོད་ནང་ལོགས་ནས་རྩོམ་བྲིས་ན་རེད་ག་ལས་འགུལ་ག་རེ་བྱས་ན་དེ་དཔེ་དེ་གལ་ཆེན་པོ་རེད། ཡིན་ན་ཅིག་ཕྱི་ལོགས་ནས་ད་བཙན་བྱོལ་བོད་གཞུང་ར་དེ་བ་སྒྲིག་འཛུགས་ཁག་དེ་བ་ནས་རྒྱབ་སྐྱོར་དེ་ཙམ་ཅིག་བྱེད་གི་མི་འདུག་དེ་མ་བྱས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ཧ་ལམ་དེ་ཡིན་པ་ཡོད། རེད་རེད། ད་ངས་དྲི་བ་དེ་ཡག་པོ་ཅིག་ད་གོ་མ་སོང་། ད་ཡིན་ན་ཡང་ཨ་ནི། ད་བོད་ནང་གི་རྩོམ་ཡིག་སྤེལ་ཡོང་རྒྱུ་དེ་ཚོ་ལ་འདི་ནས་བཙན་བྱོལ་གཞུང་བ་དེ་ཚོ་གི་རྒྱབ་སྐྱོར་བྱེད་གི་མི་འདུག་དེ་འདྲས་ཟིག་བསམ་སོང་། དེ་འདྲས་ཟིག་གོ་སོང་། ད་དེ་ཡིན་པ་ཡིན་ན། ད་ད་ལྟའི་གནས་སྐབས་སུ་ནི་བོད་ནང་གི་རྩོམ་པ་པོ་མང་བོ་ཞིག་གི་རྩོམ་ཡིག་འབོར་ཆེན་ཅིག་སྤེལ་ཡོད། དེ་ཚོ་ཆ་ཚང་ལ་ནི་ཅིག་གཞུང་གི་ངོས་ནས་རེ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 ་བཞིན་རྒྱབ་སྐྱོར་བྱས་ཡོད་ཅིག་དཔང་རྟགས་འདི་རེད་ཟེར་ཡ་འདྲ་དེ་འདྲས་ད་ཁག་པོ་རེད། ཡིན་ན་ཡང་དམིགས་བསལ་ཅང་མཐོང་མ་སོང་། ཡིན་ད་ཡིན་ནའང་ད་སྐུ་ཞབས་ཞོགས་དུང་འདྲ་བོ་ཡིན་ན་ཅིག་བོད་གཞུང་གི་ངོས་ནས་ཡིན་ན་ཡང་ད་ག་ནང་བཞིན་གི་ཧ་ཅང་གི་ཅིག་གདེང་འཇོག་དང་ནི་རྒྱབ་སྐྱོར་དང་དེ་འདྲས་བྱས་ཡོད་རེད། ཨ་ནི་ད་ག་ནང་བཞིན་ཁོ་རང་གི་བཀའ་བློན་གི་ངོས་ནས་ཡིན་ན་ད་ག་ནང་བཞིན་ཨ་ནི་ཅིག་སྐུ་ཞབས་ཞོགས་དུང་གིས་ད་སྔོན་མ་ཡིན་ན་ཅིག་བོད་ཀྱི་བསམ་བློ་གི་གོ་རྟོགས་སྤེལ་ཡ་དང་ཨ་ནི་དེ་ཚོ་གི་ཆེད་དུ་ཕྱག་ལས་གནང་རྒྱུ། རྗེས་མ་ད་ག་ནང་བཞིན་འདི་ཨ་ནི་ཕྱི་རྒྱལ་གི་གནས་ཚུལ་སྤེལ་ཡ་དེ་ཚོ་དངོས་གནས་རྗེས་སུ་ཡི་རང་ཡོད་ཟེར། འདི་ཚོ་བཟུང་བ་ལ་བློ་ཕམ་ཡོད་ཟེར། དེ་འདྲའི་གི་དེ་གསར་འགོད་གསལ་བསྒྲགས་སྤེལ་ཡ་དང་དེ་ཚོ་གི་བཤད་ཡ་གི་ཨ་ནི་དེ་འདྲའི་མང་པོ་ཅིག་ཡོང་བ་རེད། ཡིན་ན་ཡང་ཨ་ནི་ཅིག་གནས་ཚུལ་ད་ཞིབ་ཕྲ་ཅིག་རྒྱ་ནག་གི་བཀག་སྡོམ་དེ་ཧ་ཅང་གི་ཤུགས་ཆེན་པོ་ཡིན་དུས་ཙམ་པ་ལ་ཨ་ནི། ད་རྩོམ་པ་པོ་རེ་རེ་བཞིན་གྱི་གནས་ཚུལ་དེ་ཆ་ཚང་ཟིག་རྒྱུས་ལོན་ཏག་ཏག་ཅིག་བྱེད་ཐུབ་ཀྱི་མེད་པའི་ཚོར་ཤུགས་དང་ཨ་ནི་ད་ག་ནང་བཞིན་ཨ་ནི་ང་ཚོ་གི་ཅིག་ཨ་ནི་བདག་པོ་ཡ་རྒྱག་མ་ཐུབ་ནོ་གི་དེ་འདྲའི་གི་གནས་ཚུལ་ཡོང་བསྡད་ཀྱི་བསྡད་ཤག་ད་དཔེར་ན་རྩོམ་པ་པོ་སྒྲོལ་མ་སྐྱབས་ཡིན་པ་ཡིན་ན་ཨ་ནི། ད་དངོས་གནས་དྲང་གནས་གི་ཨ་ནི་ཤེས་ཡོན་པ་ཚད་ལྡན་རེད། ཨ་ནི་རྒྱ་ནང་ཁོ་རང་ལ་སྐད་གྲགས་ཡོད་རྒྱུ་དེ་འདྲ་རེད། ཨ་ནི་ཁོ་རང་རྡ་རམ་ས་ཕེབས་ཀྱིས་ཨ་ནི་འདི་ནས་ཨ་ནི་རྩོམ་ཡིག་དེ་ཡར་སྤེལ་རྒྱུ་གི་ཆེད་དུ་ཡར་སྙན་ཞུ་ར་མང་བོ་བརྒྱབ་ཤག་ར། ཨ་ནི་ཏག་ཏག་ཅིག་དེ་བྱུང་མི་འདུག་ད་ག་ནང་བཞིན་དེའི་ཕྱོགས་དེ་ལ་ཨ་ནི་ཁོ་རང་ཡིན་ན་དེ་ཅིག་བློ་ཕམ་འདྲ་བོ་བྱུང་བསྡད་རྒྱུ་དེ་འདྲའི་གནས་ཚུལ་ད་ཁ་ཤས་ཁ་ཤས་ཡོང་བསྡད་ཤག་ཨང་། ལགས་སོ། དེ་ནས་རྡ་རམ་ས་ལ་ནས་མཐར་ཕྱིན་ལགས་ཁ་པར་འདུག་མཐར་ཕྱིན་ལགས་ཁྱེད་རང་གི་དྲི་བ་ཡིན་ན་རེད། བསམ་ཚུལ་ཡིན་ན་ཐུང་ཙམ་གསལ་བོ་ཅིག་གསུང་རོགས་གནང་། ངས་དྲི་བ་ཞིག་འདི་བསྟན་འཛིན་དཔལ་སྒྲོན་ལགས་ཡིན། ཨ་ནི་ད་ལྟ་ཕྱི་རྒྱལ་ཁག་ལ་ཨ་ནི་ང་ཚོའི་བོད་རིགས་རྩོམ་པ་པོ་དབྱིན་ཇིའི་ནང་ལ་ཡིན་ན་ཡང་ཨ་ནི་ཡང་ན་བོད་ཡིག་ནང་ཡིན་ན་འདྲ། འོ་དེ་འདྲ་ག་ཚོད་ཅིག་ཡོད་ན་འོ་དེ་ཚོ་ཐུགས་རྗེ་ཆེ། ལགས་སོ། བདེ་ཆེན་དཔལ་འབར་ལགས་ཁྱེད་རང་དྲི་བ་དེ་གོ་སོང་ངས། ངས་གསལ་པོ་ཞེ་དྲག་གོ་མ་སོང་། དེ་ཕྱི་རྒྱལ་དུ་བ་ན་ཅིག་བོད་ཡིག་ནང་བྲིས་ཀྱི་ཡོད་ན་རེད། དབྱིན་ཇི་ནང་བྲིས་ཀྱི་ཡོད། སྤྱིར་བཏང་བྱས་ན་ཅིག་ཕྱི་རྒྱལ་དུ་བ་བོད་པ་རྩོམ་པ་པོ་ག་ཚོད་ཟེར་རོབ་ཙམ་བྱས་ན་གྲངས་འབོར་དེ་ག་ཚོད་ཟེར་ཡོད་རེད་ཟེར་གྱི་འདུག་ད། ཨ་ལེ། ད་གྲངས་ཀ་ག་ཚོད་ཟེར་ན་ངས་ཞེ་དྲག་བཤད་ཤེས་མི་འདུག་ད་བོད་པའི་རྩོམ་པ་པོ་དབྱིན་ཇི་ནང་བྲིས་མཁན་ཁ་ཤས་ཡོད་རེད། སྙན་ངག་དང་དེ་འདྲའི་དེབ་རང་བྲིས་མཁན་དེ་འདྲའི་ཁ་ཤས་ཡོད་རེད། ཁ་ཤས་ཡང་ཧོན་ཏོ་དྲ་རྒྱའི་ཐོག་ནས་བྲིས་མཁན་མང་པོ་ཡོད་རེད། ད་ལྟ་ང་ཚོ་ལོན་ཌོན་ནང་བོད་པ་ཁ་ཤས་ཡོད་རེད། དབྱིན་ཇིའི་ཐོག་ནས་བྲིས་མཁན་ཡང་བོད་ཡིག་ཐོག་ནས་བྲིས་མཁན། ད་སྐད་གྲགས་ཆེ་ཤོས་དེ་མིན་འགྲོ། ཨ་རི་ནང་འཇམ་དབྱངས་ནོར་བུ། འཇམ་དབྱངས་ནོར་བུ་ཁོ་རང་རྩོམ་དེ་ཚོ་དྲ་རྒྱ་ནང་ག་ས་ག་ལ་ཀློག་ཡ་ཡོད་རེད། ཡང་ཁོ་རང་དེབ་རང་དེབ་ཅིག་ཕྱི་རྒྱལ་དུ་བ་ཕར་དཔེ་སྐྲུན་བྱས་པ་རེད། ཀི་ཏི་ཟེར་སྐད་གྲགས་རེ་ཡོད་རེད། དེ་ནས་ཡང་དབྱིན་ཇིའི་ཐོག་ནས་དེ་བོད་པའི་ལོ་རྒྱུས་བྲིས་མཁན་ཚེ་རིང་ཤཱཀྱ་ལགས་དབྱིན་ཇིའི་ཐོག་ནས་དེབ་དེ་བྲིས་ཡོད་རེད། དེ་ཡང་ཞེ་དྲག་སྐད་གྲགས་ཞེ་དྲག་བྱུང་བ་རེད། གང་ཡིན་ཟེར་ན་བོད་པ་གཅིག་གིས་བོད་པའི་གི་ལོ་རྒྱུས་དེ་འདྲ་བྲིས་ཐུབ་དེ་ཡང་དེ་རྒྱལ་སྤྱིའི་ནང་ལ་སྐད་གྲགས་ཞེ་དྲག་ཞེ་དྲག་བྱུང་བ་རེད། དེ་གཉིས་སྐད་གྲགས་ཆེ་ཤོས་རེད་ཞེས་མིན་འགྲོ། ལགས་སོ། དེ་ནས་ཁ་པར་ཅིག་ཡོང་གི་མིང་དེ་གསལ་པོ་ཅིག་མི་འདུག་དེ་ནས་བསྟན་འཛིན་རབ་རྒྱས་ལགས། ད་ང་ཚོ་རྩོམ་པ་པོ་མང་པོ་ཅིག་སོ་སོ་ཅིག་ད་མི་རིགས་ཀྱི་དོན་དག་དང་དེ་ནས་བོད་པའི་ཆོས་དང་རིག་གཞུང་གི་དོན་དག་རྩོམ་བྲིས་དེ་འདྲ་བྱས་ནས་ད་བཙོན་ཁང་འགྲོ་གི་ཡོད་རེད། ད་ཡིན་ན་ཁོང་ཚོ་མང་པོ་ཅིག་ལོ་མང་པོ་གི་ཁྲིམས་ཐག་བཅད་དེ་འདྲ་བྱས་དུས་ད་ཁོང་ཚོ་བཟའ་ཟླ་བུ་ཕྲུག་དང་དེ་འདྲ་རྦད་དེ་ཅིག་ད་འཚོ་བའི་མི་དགོས་དང་དེ་ནས་འཚོ་བ་གི་ཡོང་འབབ་ར་དེ་འདྲ་མེད་པའི་ཅིག་དེ་འདྲ་དཀའ་ངལ་མང་པོ་ཅིག་འཕྲད་ཀྱི་འདུག་ཟེར་གྱི་འདུག་ད་ག་ནང་བཞིན་གྱི་ཅིག་རྩོམ་པ་པོ་ད་ལྟ་བཙོན་ཁང་ན་ཡོད་པའི་དེ་ཚོ་ཅིག་སོ་སོ་སྒེར་གྱི་ཁྲིམས་རྩོད་པ་གླ་བའི་དེ་འདྲ་མཐུན་རྐྱེན་མེད་པའི་དེ་འདྲ་འདྲ་ཅིག་མང་པོ་ཅིག་ཡོང་གི་འདུག་ཟེར་གྱི་འདུག་ཅིག་ད་བོད་པའི་སྤྱི་ཚོགས་ཀྱི་ངོས་ནས་ཅིག་རྩོམ་པ་པོ་དེ་ཚོ་གི་བཟའ་ཟླ་བུ་ཕྲུག་ཡིན་ན་རེད། ཅིག་ཁྲིམས་རྩོད་པ་གླ་རྒྱུ་དེ་འདྲ་གི་ཐོག་ནས་ཅིག་རྒྱ་ནག་གཞུང་གི་ཁྲིམས་དང་མ་འགལ་བའི་ཐོག་ནས་ཅིག་རོགས་པ་བྱེད་ཐུབ་ཡ་ར་དེ་འདྲ་ཐབས་ཤེས་ཡོད་རེད་ཡོད་མ་རེད། གལ་སྲིད་ཅིག་རོགས་པ་བྱེད་ཐུབ་པ་ཡིན་ན་ཡང་ཁོང་ཚོ་ཕན་ཐོགས་ཀྱི་རེད་གནོད་སྐྱེལ་གི་རེད། རེད་རེད། ད་བོད་ནང་གི་རྩོམ་པ་པོ་འདི་ཚོ་གི་ནི་ཅིག་ད་རྩོམ་ཡིག་གཅིག་རེ་གཉིས་རེ་གི་ཆེད་དུ་ནི་ཁོང་ཚོ་གི་ད་བློས་གཏོང་མང་པོ་ཅིག་བྱེད་གི་ཡོད་རེད། ད་ཁོང་ཚོ་གི་ནི་ལས་གནས་ཤོར་གི་ཡོད་རེད། དེ་ལ་བྱས་ནས་ནི་ད་ད་ལྟ་གི་ང་ཚོ་གི་ལས་གནས་ཤོར་ལབ་རེད་གང་ད་བཙན་བྱོལ་ནང་ཡིན་ན་ནི་ཚོགས་པ་གཅིག་ནས་ལས་གནས་ཤོར་སོང་ན་གཞན་ན་སོང་ན་སྐད་ཡོད་མ་རེད། རང་དབང་ལུང་པ་ཡིན་རེད་གང་དེ་འདྲ་རེད། ད་རྒྱ་ནག་འདྲ་བོ་ཡིན་ན་ཚོགས་པ་གཅིག་ནས་ནི་ཁོ་རང་གི་ལས་གནས་རག་ཡ་དེ་ར་ལོ་15་20་ཟིག་གི་རིང་དཀའ་ལས་ཞེ་པོ་ཅིག་བརྒྱབ་ནས་རག་རྒྱུ་དེ་འདྲ་ཟིག་དེ་ཤོར་རེ་ཚར་པ་ལ། ད་རྩ་བ་ཉིད་ནས་ནི་དེ་ཕྱིར་ར་རག་ཡ་ཡང་བསྐྱར་རག་ཡ་ལ་དཀའ་ལས་ཆེན་པོ་ཞེ་པོ་ཅིག་ཡོད། ཡང་རེ་གང་ནི་ཁོང་ཚོ་གི་ནི་ལས་གནས་ཕྱིར་འབུད་བྱས་པ་དང་དེ་ཚོ་གི་ད་བློས་གཏོང་དེ་ཚོ་ཅིག་ང་ཟིག་ཧང་སང་འདྲ་བོ་ཅིག་ད་བསམ་བློ་བཏང་ན་རྦད་དེ་ཧང་སང་བ་ཅིག་རེད། དེ་འདྲའི་ཙམ་པ་ལ་ནི་ཁོང་ཚོ་གི་ནང་མི་གི་དཀའ་ངལ་འཕྲད་རྒྱུ་དང་དེ་འདྲའི་རྩོམ་པ་པོ་མང་ཆེ་བ་ཟིག་ནི་ཁྲིམས་རྩོད་པ་གླ་ཡ་དང་དེ་ཚོ་དང་དེ་ཚོ་གི་ཆེད་དུ་ཧ་ཅང་དཀའ་ངལ་འཕྲད་བསྡད་ཤག་དཔེར་ན་ད་ཉེ་བའི་ཆར་བཟུང་དུས་རབས་15་གི་ཨ་ནི་རྩོམ་སྒྲིག་པ་ཨ་ནི་གཉེན་དང་ཁོང་ཚོ་ཡིན་ན་ར་ཨ་ནི་ཁྲིམས་རྩོད་པ་གླ་ཡ་གི་ཆེད་དུ་རྒྱ་ནག་གི་སྒོར་མོ་ཁྲི་བཞི་ལྔ་གི་འགྲོ་སོང་དགོས་གི་འདུག་དེ་འདྲའི་སྒང་ཨ་ནི་ད་ནང་གི་མགར་མི་ཟེར་ཡ་དེ་ལ་ཁོ་རང་ཨ་ནི་ནང་ལ་ཨ་ནི་སྐྱེ་དམན་དང་ཨ་ནི་བུ་ཕྲུག་ཅིག་མ་གཏོགས་མི་འདུག་དེ་འདྲའི་སྒང་ཨ་ནི་ནང་གི་དཀའ་ངལ་གི་དབང་གིས་ཁྲིམས་རྩོད་པ་གླ་ཡ་གི་པེ་ཤ་གིས་མ་འདང་བ་བསྡད་ཤག་ད་ལྟ་གསར་འགྱུར་གྱི་ལམ་ཁག་དེ་འདྲ་ཐོན་བསྡད་ཤག་ཨ་ནི་ད་ག་ནང་བཞིན་གི་ཨ་ནི། དཀའ་ངལ་འཕྲད་བསྡད་རྒྱུ་དེ་འདྲའི་མང་པོ་ཅིག་བསྡད་ཤག་ད་དེ་ལ་རོགས་སྐྱོར་བྱེད་མཁན་སྤྱིར་བཏང་ང་ཚོ་བོད་པ་ནང་ཁུལ་དེ་ན་ཧ་ཅང་གི་མང་པོ་ཡོད་ས་རེད། ག་རེ་བྱས་ན་ནི་སྐུ་ཞབས་ཞོགས་དུང་བཟོ་འཇིག་ཡོང་རེད་ཙམ་པ་ལ་སྐུ་ཞབས་ཞོགས་དུང་གི་ནང་ལ་ནི་ཅིག་འཚམས་འདྲི་འགྲོ་མཁན་གི་ད་ཅིག་དུས་ཡུན་གི་སྡེ་བ་ཁག་དང་དགོན་སྡེ་ཁག་དང་མང་ཆེ་བ་ཅིག་འབྱོར་བསྡད་ཤག་ལབ་གི་འདུག་ཡིན་ན་ཡང་ནི་ད་ཁོང་ཚོ་གི་གྲོགས་པོ་རེད། ད་ག་ནང་བཞིན་ཆ་ཚང་ལ་རྒྱ་ནག་གི་ད་ག་ནང་བཞིན་འཇིགས་སྐུལ་འདྲ་བོ་ཅིག་བྱས་བསྡད་ཚུལ་ག་དུས་ན་གཟབ་གཟབ་བྱས་མ་བསྡད་ན་ཡོང་ཡ་མེད་འདྲ་བོ་དེ་འདྲ་ཅིག་ཡོང་རེད་གང་ད་དེ། ཕྱོགས་གཅིག་ནས་ཁོང་ཚོ་ལ་དེ་ཅིག་དཀའ་ངལ་ཡ་སྤྲད་གི་ཡོད་ཡིན་བཟོ་འདྲ་བོ་ད་དེ་ཧ་ཅང་བཤད་ཚོད་མ་ཐུབ་པ་འདྲ་བོ་ཅིག་རེད་ཤག་ལགས་སོ། དེ་ནས་ང་ཚོ་ལྡི་ལི་ནས་རྡོ་རྗེ་ལགས་ཁ་པར་འདུག་རྡོ་རྗེ་ལགས་ཁྱེད་རང་གི་དྲི་བ་ཡིན་ན་རེད། བསམ་ཚུལ་ཡིན་ན་གསུང་རོགས་གནང་། ཧ་ལོ། ལོ་གསུང་རོགས་གནང་། ང་དྲི་བ་དེ་ག་རེ་ཞུ་ཡ་ཡིན་ཟེར་ན་ར་བདེ་ཆེན་པད་མ་ལགས། བདེ་ཆེན་པད་མ་ལགས་ད་བོད་ནང་རྩོམ་པ་པོ་དང་དེ་འདྲའི་རྩོམ་པ་པོ་40་ཙམ་ཅིག་ཡོད་རེད་ཟེར་འདྲའི་བརྗོད་འདི་ཞིག་གསུངས་སོང་། དེ་ཡིན་ན་དེའི་ནང་ལ་ཕྱི་ལོ་2008་ལོ་ལ་ལྷ་ས་ནས་དེ་ཞུགས་པའི་ཅོང་སྒྲ་ཟེར་བྲིས་མཁན་གྱི་བཟོད་པ་རྒྱ་མཚོ་ཞུ་བའི་ཞིག་དང་། ད་དུང་ཁོ་རང་ཆུ་ཤུལ་དུ་བ་ནས་ཡིན་པའི་ཀྱི་ཁོ་གཉིས་གཉིས་ད་ལྟ་བརྗོད་ནས་གར་སོང་ཆ་མེད་ཅན་དེ་འདྲས་རེད་ཤག་དེ་ཚོའི་ཐོག་ལ་མཁྱེན་རྟོགས་ཡིན་ན་དེ་ཚོ་མཚན་རབས་དེ་ཚོ་དེ་རིང་ན་གསལ་ཡོད་ན་ཅིག་ག་ཞུ་ཡིན། ལགས། བདེ་ཆེན་པད་མ་ལགས་གོ་སོང་ཁྱེད། ངས་གསལ་པོ་གོ་མ་སོང་། ད་ལྟ་ཅིག་ལྷ་ས་ཁུལ་དུ་བ་ནས་བཟོད་པ་རྒྱ་མཚོ་ཟེར་བ་ཅིག་དང་དེ་ནས་ཆུ་ཤུལ་དུ་བ་ནས་རྩོམ་པ་པོ་གཉིས་པས་དེ་2008་ཀྱི་རྗེས་ནས་འཛིན་བཟུང་བྱས་ནས་ད་ལྟ་ཡིན་ན་ག་བ་ཡོད་མེད་ཧ་གོ་གི་ཡོད་མ་རེད། ཁོང་ཚོའི་སྐོར་གྱི་རྒྱུས་ལོན་བྱེད་ཐུབ་སོང་ཟེར། ཨ་ལེ་ལགས་སེ། དེ་གཉིས་སྐོར་ངས་གོ་ནི་མི་འདུག་ང་རྒྱུས་ཞེ་དྲག་མེད། ཅིག་བྱས་ན་སྐུ་ཞབས་ལགས་མཁྱེན་གྱི་ཡོད་ན། ལགས་སོ། ཨ་ནི་ང་ཚོ་འདི་ནས་ཀ་ལོན་སྦུག་ནས་ཚེ་རིང་དཔལ་འབྱོར་ལགས་འདུག་ཚེ་རིང་དཔལ་འབྱོར་ལགས་ཁྱེད་རང་གི་དྲི་བ་ཡིན་ན་རེད། བསམ་ཚུལ་ཡིན་ན་ཐུང་ཙམ་གསལ་པོ་ཅིག་གསུང་རོགས་གནང་། ང་བཀའ་འདྲི་ཞུ་ཡ་ཡིན། དྲི་བ་རྣམ་པ་གཉིས་ཆ་ལ་ཡིན། དྲི་བ་གང་ཡིན་ཟེར་ན། ད་ལྟ་རྣམ་པ་གཉིས་ཆ་ལ་གསུང་ཡ་དང་ཨ་ནི་ཁོ་ང་ཚོས་ཧ་གོ་ཡ་ལ་ད་རྩོམ་པ་པོ་མང་པོ་ཅིག་ཨ་ནི་ཁོང་ལ་ད་རྩོམ་པ་པོ་མང་པོ་ཅིག་ད་རྩོམ་པ་པོ་ད་ལྟ་ག་ཚོད་བྱུང་བ་ན་ད་རྒྱ་མི་རྒྱ་དམར་གྱིས་དེ་ཚོ་ཚང་མ་ལ་བཙོན་འཇུག་ཅིག་བྱེད་དགོས་པ་རེད། གཉིས་ཆ་ལ་ད་རྩོམ་པ་པོ་དེ་གའི་ནང་མི་ཚོ་ལ་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་དགོས་པ་རེད། དེ་ལ་བརྟེན་ནས་རྣམ་པ་གཉིས་ལ་བཀའ་འདྲི་ཞུ་ཡ་ག་རེ་ཡིན་ཟེར་ན། ད་མ་འོངས་པ་ལ་བོད་ནང་ལ་རྩོམ་པ་པོ་ཨ་ནི་ཁོང་ཅིག་དེ་འདྲའི་གི་རྩོམ་མཁན་ད་ཀྱི་རྩོམ་པ་པོ་དེ་འདྲའི་ཉུང་འགྲོ་ཡ་དང་ཨ་ནི་ཀྱི་ཁོང་ཚོ་སེམས་ཤུགས་ཆག་ཡ་གི་དེ་འདྲའི་གཞི་དེ་འདྲའི་གི་ ཡོང་གི་རེད་ཡོང་གི་མ་རེད་ངས་ཞུ་ཡས་དེ་ཡིན། གང་ཟེར་ན་རྩོམ་པ་པོ་མང་པོ་ཅིག་བཙོན་ཁང་ལ་བཅུག་ཁོང་ཚོའི་ནང་མི་ལ་དཀའ་ངལ་འཕྲད་དུས་མ་འོངས་པ་ལ་དེའི་ཨ་ནི་རྩོམ་པ་པོ་དེ་ཚོ་ལ་ཨ་ནི་ཁོང་ཅིག་རྩོམ་རྒྱག་ཡས་ཚོ་ལ་དཀའ་ངལ་འཕྲད་ཀྱི་རེད་པས། དེའི་སེམས་ཤུགས་ཆག་ཡས་ཀྱི་ཉེན་ཁ་ཡོད་རེད་ཡོད་མ་རེད་ངས་བཀའ་འདྲི་ཞུ་ཡས་དེ་ཡིན། ལགས་སོ། བདེ་སྐྱིད་པད་མ་ལགས་ཁྱེད་རང་ཅིག་གསུང་རོགས་གནང་དེ། ལགས་སོ། ད་ངས་ཐེངས་གཅིག་ཞུས་པ་ནང་བཞིན། ད་དེ་ཤ་བོད་ནང་རྩོམ་པ་པོ་ཡིན་ནའི་གཞས་བཏང་མཁན་ཡིན་ནའི་ཅིག་ཁོང་ཚོས་ཅིག་བསམ་ཚུལ་རེ་ཅིག་བཤད་ཡ་དེ་ཤ་དེ་ལས་སླ་རུ་ཕྱིན་ཡོད་ས། ཁོང་ཚོ་དྲ་རྒྱའི་ཐོག་ནས་ནས་གཞས་ཐོག་ནས་ནས་ག་འདྲའི་ཐོག་ནས་ཡིན་ནའི་ཅིག་ཁོང་ཚོས་བཤད་དེ་ཚོ་བསམ་ཚུལ་དེ་ཚོ་མི་མང་པོ་ཅིག་ལ་བཀྲམ་ཐུབ་ཀྱི་ཡོད་རེད། ཨ་ནི་མི་མང་པོ་ལ་བཀྲམ་ན་མི་གཞན་དག་ལ་བཀྲམ་ཡ་ཨ་ནི་ག་ས་ག་ལ་སླེབས་ཀྱི་ཡོད་རེད། དེ་ཕྱིན་ནས་ངས་འདུག་སེ་ལྟ་དུས་ཁོང་ཚོས་བཙོན་ཁང་ནང་བཅུག་ཡིན་ནའི། ནང་མི་ལ་དཀའ་ངལ་འཕྲད་པ་ཡིན་ནའི་སེམས་ཤུགས་ཆག་ཡ་དེ་འདྲ་ངས་ཞེ་དྲག་མཐོང་གི་མི་འདུག་གང་ཡིན་ཟེར་ན་དེ་འདྲའི་འཕྲད་ནས་ཉུང་འགྲོ་ཡ་མི་འདུག་སྔོན་ཆད་ནས་2008་ནང་ཞེ་པོ་བོད་ནང་ཞེ་པོ་ཅིག་མ་འདྲ་བ་ཅིག་བྱུང་བ་རེད། བོད་པ་སུ་ཡིན་ནའི་ཅིག་བསམ་ཚུལ་དེ་ཚོ་ད་ཞེ་པོ་ཅིག་བྱུང་བ་རེད། དེ་ཚོ་གང་ག་བཤད་ཡོད་རེད། ཁྱད་མཚར་པོ་ཅིག་རྒྱ་ནག་གཞུང་ག་ཚོད་མང་ང་ཅིག་ལམ་ཡ་ཅིག་མེད་པ་བཟོ་ཡ་ཐབས་ཤེས་རེ་ག་ཚོད་བྱས་ནས་ཡང་བོད་པ་ཚོ་ཅིག་ལངས་ཡ་ད་ཤུགས་ཆེན་པོ་ཡང་ཅིག་བཤད་ཐུབ་ཡ་ཅིག་དཔེ་བཞག་ན་ཞོགས་དུང་དང་བཀྲ་ཤིས་དོན་གྲུབ། དོན་གྲུབ་དབང་ཆེན་ལགས་ད་མང་པོ་ཅིག་ཡོད་རེད། དེ་ཚོ་དེ་འདྲའི་འདྲ་བོ་ཅིག་ཉུང་འགྲོ་ཡ་མི་འདུག་མང་འགྲོ་འདུག་དེ་འདྲ་ལགས། བྱུང་དེ་ཕྱིན་ཁོང་ཚོའི་སྐད་བཤད་དེ་ཚོ་ཕར་ཚུར་མི་མང་པོ་ཅིག་ཧ་གོ་བྱས་དེ་ནས་ཡང་སེམས་ཤུགས་ཕར་ཚུར་སྤྲད་ཀྱི་འདུག་བསམ་གྱི་འདུག་ལགས་སོ། དེ་ནས།